འཛིན་རྒྱལ་ལོ། བོད་ཀྱི་བདག་པོ། རྒྱ་མིའི་མགོ་ནས། བོད་རང་བཙན་རྒྱལ་ལོ། བོད་ཀྱི་བདག་པོ། རྒྱ་དམར་བོད་ནས། རྒྱ་དམར་བོད་ནས། སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་བོད་རྒྱལ་ལོ། ཐུགས་རྗེ་ཆེ་གནང་། དཔའ་བོ་བློ་དགའ་རང་བཙན་ལགས་ཀྱིས་ཨ་ནི་སོ་སོའི་སྲོག་བློས་བཏང་བྱས་བྱས་ད་བོད་ཀྱི་རང་བཙན་གྱི་འཐབ་རྩོད་དེ་ཨ་ནི་ཉེ་བའི་ཆར་ལ་ད་མེ་དང་མ་སོགས་ག་ལ་གང་འཚམ་ཅིག་མེ་ཤི་བ་འདྲ་བོ་ཅིག་ཆགས་འགྲོ་བྱས་རེད། ཡིན་ནའི་དུས་ཚོད་འདི་འདྲ་ཅིག་ཁོང་གིས་སྲོག་བློས་བཏང་བྱས་བྱས་ཨ་ནི་ཅིག་བོད་ཀྱི་འཐབ་རྩོད་ཀྱི་མེ་རོ་དེ་གསོད་དགོས་འདྲ་པོ་ཆགས་སོང་། འདི་ཡིན་དུས་ཙམ་པ་ཨ་ནི་དང་པོ་འདི་དཔའ་བོ་བློ་དགའ་རང་བཙན་མཆོག་ལ་ཨ་ནི་འདུག་བྱས་བྱས་གུས་འདུད་དང་མཉམ་དུ་ལ་ཨ་ནི་ད་བར་དུ་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ཨ་ནི་སྲོག་བློས་གཏོང་མཁན་གྱི་དཔའ་བོ་དཔའ་མོ་ཚོ་འདུག་བྱས་བྱས་ད་རེས་ཀྱི་གོམ་བགྲོད་འདིའི་ཆེད་དུ་ཡིན་ཞུ་ཡ་ཡིན། ཨ་ནི་དེ་དང་མཉམ་དུ་ལ་ཨ་ནི་ཅིག་འཛམ་གླིང་ས་ཕྱོགས་ཡོད་དོ་ཅོག་ལ་ད་བོད་པ་མེད་ན་མེད་ན་ཅིག་ཡོད་སའི་ས་ཆ་ཚང་མ་ལས་འགུལ་འདི་ནས་ཧང་སང་ཡ་ཡག་པོ་སྤེལ་སོང་། དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ད་ང་རང་གི་དེ་ནི་ད་ང་རང་ཚོའི་བོད་པའི་གི་ཨ་ནི་ཅིག་ཞག་49་བར་དུ་ཅིག་མྱ་ངན་གུས་འདུད་དང་འདི་འདྲའི་བྱས་ཅིག་ལས་འགུལ་མང་པོ་བྱུང་ཡོད་རེད། ཡིན་ནའི་ད་ཅིག་འགྲོ་སྟངས་རབ་ཅན་ཡང་49་ནས་ད་ཅིག་མར་ལྷོད་ལྷོད་གྲབས་ཆགས་ཅིང་ལས་འགུལ་འདི་ཅིག་རྒྱུན་མཐུད་དེ་གལ་ཆེན་པོ་དེ་ཡིན་དུས་ཙམ་པ་ཨ་ནི་ཚོགས་པ་ཚོས་ཀྱང་གནང་གི་ཡོད་རེད། ཨ་ནི་གང་ཟག་སྒེར་ངོས་ནས་ཅིག་བ་གལ་ཆེན་པོ་ཞིག་ཨ་ནི་ང་རང་གིས་ད་རེས་འདུག་བྱས་རྡ་རམ་ས་ལ་ནས་ལྡི་ལི་བར་དུ་འདུག་བྱས་ཅིག་ལས་འགུལ་འདི་སྤེལ་བ་ཡིན་ཞུ་ཡ་ཡིན། ད་ང་རང་གི་མཐོང་སྣང་འདྲ་པོ་ཅིག་ང་ཚོ་བོད་པ་གི་ཨ་ནི་ད་ལྟ་ཅིག་རྐང་འཁོར་སྐོར་སྐྱོད་རེད། སྦག་སྦག་སྐོར་སྐྱོད་རེད། ད་ག་ནང་བཞིན་པའི་ཨ་ནི་གོམ་པ་སྐྱོན་ཐུབ་མཁན་དཔེ་མང་པོ་འདུག་ར། ཁོང་རྣམ་པར་རྗེས་སུ་ཡི་རང་ཞུ་ཡས་དང་མཉམ་དུ་དེ་དང་མཉམ་དུ་ང་ཚོས་ཀྱི་ཨ་ནི་དཔེ་ཆ་ལྡི་ལི་ནས་རྡ་རམ་ས་ལ་འགྲོ་ཡ་གཅིག་པུ་དེ་ག་རེ་རྡ་རམ་ས་ལ་ནས་ལྡི་ལི་ལ་འགྲོ་ཡ་གཅིག་པུ་ཙམ་མིན་པ་ལ་ཨ་ནི་ལམ་ཁ་ལ་མི་གང་མང་མང་ཐུག་ཐུབ་ཡ། ཨ་ནི་དེ་བས་ཀྱང་ནས་ཨ་ནི་ཅིག་ཤེས་ཡོན་གྱི་སྡེ་ཁག་རེད། ཨ་ནི་ཅིག་རྒྱ་གར་གྱི་ད་འདི་ནས་མར་ཅིག་ཆབ་སྲིད་མི་སྣ་རེད། མི་སྣ་གནད་འགག་ཅན་རེད། མང་པོ་ཡོད་རེད། ཨ་ནི་ག་ཚད་ཐུག་ཐུག་གི་དེ་འདྲས་དང་ས་གནས་མི་མང་ཚོ་ཐུག་བྱས་བྱས་ཨ་ནི་ཅིག་ཡིག་ཆ་བཀྲམ་ཡ་རེད། ཨ་ནི་བོད་དོན་འདུག་བྱས་བྱས་ནས་འདུག་བྱས་ངེས་པར་དུ་ཨ་ནི་སྐད་ཆ་བཤད་ཐུབ་པ་བྱས་བྱས་ནས་གཙོ་བོ་དེ་མི་གང་མང་ཐུག་བྱས་བྱས་བོད་དོན་དྲིལ་བསྒྲགས་གང་མང་མང་བྱེད་ཐུབ་པ་བྱས་ཡིན། ད་ད་ལྟའི་ཆ་ལ་དེ་ང་རང་གི་རང་བཙན་ཡ་དར་ད་ཚང་མ་ལོག་གི་མཐོང་པ་ཡོད་དུས་ཙམ་པ་ཨ་ནི་ཅིག་རྒྱ་ནག་གཞུང་གིས་ད་དམིགས་བསལ་གྱི་ཉེ་བའི་ཆར་ད་ད་གིན་འདི་བཀའ་ཤག་གི་གསུང་འཕྲིན་ནང་ལས་ད་ཉེ་བའི་ཆར་ལ་འདུག་བྱས་ལག་བསྟར་བྱས་པའི་གི་མི་རིགས་མཐུན་སྒྲིལ་གྱི་སྲིད་བྱུས་ལས་རིགས་ཉེན་ཚབས་འདི་ག་རེ་མཐོང་གི་རེད་ཟེར། འཛམ་བུ་གླིང་འདིའི་ཐོག་ནས་ང་རང་ཚོ་གི་བོད་མི་རིགས་ལས་འདི་དང་ཨ་ནི་བོད་མི་རིགས་གཅིག་པུ་མ་རེད། ད་ད་ལྟ་བོད་ལས་ས་འདི་མིང་བཅས་པ་ཚང་མ་དཔེ་ནག་བསུབ་བཏང་ཡག་གི་རྩིས་རྒྱག་གི་འདུག་འདི་ཡིན་དུས་ཙམ་པ་ང་ཚོའི་གི་བོད་མི་ཚོའི་གི་བསམ་པའི་ནང་ནས་ད་ཅིག་རྒྱ་ནག་གིས་ང་རང་ཚོ་ཡག་པོ་ཅིག་བྱེད་ཀྱི་རེད། རྒྱ་ནག་གིས་ཅིག་བོད་པ་ལ་ཅིག་བསམ་ཤེས་བྱེད་ཀྱི་རེད། རྒྱ་ནག་གི་ངོས་ནས་ཅིག་ག་རེ་ཅིག་འཛམ་གླིང་གི་ཁྲིམས་ལ་བརྩི་གི་རེད། ཡང་ན་ཐ་ན་ཁོ་རང་ཚོས་བཟོས་བཞག་པའི་གི་ཁྲིམས་ལ་བརྩིས་བྱས་ཨ་ནི་ཅིག་ཡག་པོ་བྱེད་ཀྱི་རེད་བསམ་པ་ཞིག་རོ། འདི་ངས་བོད་པ་ཚོ་ལ་དམིགས་བསལ་གྱི་ང་རང་ཚོ་བཙན་བྱོལ་གྱི་བོད་མི་རྣམ་པ་ཚོ་ག་རེ་ཞུ་དགོས་འདུག་ན། ང་ཚོས་ཀྱི་ད་ནས་བཟུང་བྱས་དཔའ་བོ་བློ་དགའ་རང་བཙན་ལགས་ཀྱིས་གསུངས་ཡོད་རེད། གང་ཡིན་ཟེར་ན་ང་ཚོས་རྒྱ་ནག་གིས་ཡག་པོ་ཅིག་བྱེད་ཀྱི་རེད་བསམ་བྱས་བྱས་ཅིག་ང་ཚོས་ཀྱི་ཅིག་རེ་བ་བརྒྱབ་བསྡད་ཅིག་དང་རྒྱལ་སྤྱིའི་ཁྲིམས་རེད་ཟེར་འདིའི་བསམ་ཚུལ་དོར་བྱས་ང་རང་ཚོས་ཀྱི་བོད་རང་བཙན་གྱི་འཐབ་རྩོད་ཆེད་དུ་ཨ་ནི་ཅིག་ཤར་བསྐྱོད་བྱེད་དགོས་དེ་དཔེ་གལ་ཆེན་པོ་མཐོང་གི་འདུག་ར། འོ་འདི་བྱས་ཙང་ད་རེས་ཀྱི་ངེད་ཀྱི་གཙོ་བོ་གི་ཨ་ནི་ཅིག་བོད་མི་རྣམ་པ་ཚོ་ལ་དུས་བྱས་ནས་བརྡ་ལན་འདྲ་པོ་དེ་འདི་ཕུལ་ཡ་ཡིན། འདི་མཉམ་དུ་ད་ཅིག་ས་གནས་ཀྱི་ཡུལ་མི་དང་འདི་ཚོ་ལ་ད་བོད་ནང་གི་དངོས་ཡོད་གནས་སྟངས་ད་ང་རང་སྒེར་འདྲ་པོ་བྱས་ན་ད་ཅིག་སོ་སོའི་ཕ་མ་སྤུན་མཆེད་ནས་བཅས་པ་ཚང་མ་བོད་ནང་ལ་ཡོད་པ་བྱས། ཨ་ནི་ཅིག་ལོ་ད་བཙན་བྱོལ་ནང་ལོ་20་རྩ་གྲངས་ཅིག་འགྲོ་སོང་བ། དེའི་ནང་ལ་ད་ཅིག་ལོ་ནས་ལོ་བསྟུད་བྱས་ད་ང་རང་ཚོའི་རྒྱལ་མཚམས་བརྒལ་བའི་གི་གཉའ་གནོན་ལས་བྱུང་ར། འདི་བྱས་བྱས་ད་ད་ལྟའི་ཆ་ལ་སོ་སོའི་གི་ནང་མི་ལ་སྐད་ཆ་བཤད་ཀྱི་ཅིག་ཐོབ་ཐང་མེད་སྐྱོ་གི་དུས་ཚོད་གནས་སྟངས་འདི་འདྲའི་ཆགས་ཡོད་རེད། འདི་ཡིན་དུས་ཙམ་པ་འདི་ང་མི་སྒེར་གཅིག་གི་ཅིག་འདི་ག་རེ་དཀའ་ངལ་གཅིག་པོ་མ་རེད། ད་འདི་འདྲའི་གི་ཅིག་བསམ་ཚུལ་འདི་གི་གནས་སྟངས་དེ་ང་ཚོ་གི་མི་རེ་ངོ་རེ་ཚང་མ་ལ་འདི་འདྲའི་ འདྲ་ཅིག་ལ། འོ་འདི་ཡིན་དུས་ཙམ་པ་ང་ཚོའི་གི་དངོས་ཡོད་ཀྱི་ཅིག་སོ་སོའི་སྒེར་གྱི་སྒྲུབ་ནས་བྱས་པའི་གི་གནས་སྟངས་བོད་ནང་གི་ད་རྡོག་རྡོག་རྒྱ་ནག་གཞུང་གིས་བོད་མི་རིགས་དང་བོད་དེ་འཛམ་བུ་གླིང་ནས་བྱས་རྩ་མེད་བཟོ་ཡས་ཀྱི་སྲིད་ཇུས་འདི་དང་ལས་ངན་འདི་གས་ཨ་ནི་ག་ཚད་ཐུབ་ཐུབ་ཁྱབ་བསྒྲགས་བྱས་ཞུ་གཏུག་བྱས་བྱས་འདུག་སེ་སྐད་ཆ་བཤད་འགྲོ་ཡ་ཡིན་ཞུ་ཡ་ཡིན། ད་ད་ལྟའི་ཆར་ཟླ་བ་གཅིག་གི་ལྷག་ཙམ་འགོར་གྱི་རེད་བསམ་འདུག་ང་དེ་ཅིག་མགྱོགས་པོ་འགྲོ་ཡ་གཙོ་བོ་དེ་ལ་དེ་སེམས་ཡོད། གཙོ་བོ་དེ་ག་ཚད་ཐུབ་ཐུབ་ཀྱི་མི་གང་མང་མང་ཐུག་ཡ། ཨ་ནི་ག་ཚད་གོ་སྐབས་ལེན་བྱས་བྱས་ཨ་ནི་ཅིག་སྐད་ཆ་བཤད་ཡ་དང་འདི་འདྲས་བྱས། དེ་མཉམ་དུ་ད་དེ་རིང་གི་གསར་འགོད་པ་ཁྱེད་རྣམ་པ་ཚོ་ཡོད་དུས་ཙམ་པ་ཨ་ནི་ང་རང་གི་ད་ལྟ་ཡིག་ཆ་ཞིག་ཡོད། ཁྱེད་རྣམ་པ་ཚོ་ཕུལ། འདི་ཨ་ནི་བོད་ཀྱི་རྒྱ་ཆེ་གི་ད་ང་རང་ཚོའི་བཙན་བྱོལ་མི་མང་ཚང་མ་ལ་གང་ཡིན་ཟེར་རེ་བ་ཞུ་ཡ་ཅིག་གང་ཡིན་ཟེར། ད་ལམ་ཁ་འདི་ནས་མ་ང་ཡིན་ན་ང་རང་གཅིག་པུ་གིས་འདི་འགྲོ་གི་ཡོད་དུས་ཙམ་པ་ཅིག་ལམ་ཁ་ལ་ཅིག་མི་ངོ་ཤེས་པ་དང་འདི་འདྲས་དཔེ་ཉུང་ཉུང་རེད། ག་འདྲས་ཟེར་མི་མང་པོ་ཡིན་ན་རང་བཞིན་གྱི་ལམ་ཁ་ལ་མི་ངོ་ཤེས་པ་དང་དམིགས་བསལ་བྱུང་ན་ད་ཅིག་ཤེས་ཡོན་གྱི་སྡེ་ཁག་རེད། ཤེས་ལྡན་མི་སྣ་རེད། གཞུང་གི་མི་སྣ་དང་འདི་འདྲས་ཁྱེད་རྣམ་པ་ཚོ་ངོ་ཤེས་པ་འདི་འདྲས་ཡིན་གཅིག་མིན་གཅིག་འདུག་ཟེར་བྱས་ཨ་ནི་ང་རང་ལ་འདུག་བྱས་ཁོ་ཚོ་དང་འབྲེལ་བ་མཐུད་ཡས་ཀྱི་རོགས་པ་གནང་རོགས་གནང་ཞུ་ཡས་འདི་འདྲས་བྱས་སོང་། ཨ་ནི་ཅིག་ང་རང་འདི་ནས་མར་གོམ་པ་བརྒྱབ་རྔུལ་ནག་བཏོན་དཀའ་ལས་བརྒྱབ་ཕྱིན་མགྱོགས་ཀྱི་གྲུབ་འབྲས་འདྲ་བོ་དེ་ཨ་ནི་ཅིག་ཡག་པོ་ཅིག་ཡོང་ས་རེད་ཟེར་ཞུ་ཡས་ཡིན།